འདྲའི་ཐོག་ཏུ་ཡང་ས་གི་ལྟ་བ་གསུམ་པོ་དེ་ད་ས་ཐོབ་པ་བྱས་ནས་དེ་གི་སྒང་ནས་དེ་ནི་གསང་སྔགས་དེ་འགྲོ་དགོས་རེད། གསང་སྔགས་དེ་འགྲོ་དགོས་ཀྱི་ད་ག་རེ་ཟེར་ན་དབང་དེ་རེད། ད་དབང་དེ་དེ་ནི་དེ་རྒྱུད་སྡེ་བཞི་གི་དབང་མི་འདྲ་བ་དུ་སུ་ཡོད་རེད་དེ། ད་དེ་འདི་གི་རྒྱས་བཤད་ལྟ་བུ་ད་ལྟ་ཡོང་ཡག་གི་ད་དུས་ཚོད་མི་འདུག་དེ་ཡིན་ཙང་། དོན་དག་དེ་ནི་སྔགས་ལ་འཇུག་པ་ལ་དབང་དགོས་ཀྱི་རེད། དེ་སྔགས་ཀྱི་དོན་དག་ག་རེ་ཟེར་ན་མ་ཏི་ར་ཟེར་ནས་དེ་ནི་དེ་སཾ་སྐྲྀ་ཏ་ཡིད་ཐ་མལ་གྱི་སྣང་ཞེན་ལས་སྐྱོབ་པ་རེད། ཡིད་ཐ་མལ་གྱི་སྣང་ཞེན་ལས་སྐྱོབ་པ་དང་ཐ་མལ་གསང་སྔགས་ལ་འཇུག་པ་ལ་ཐ་མལ་གྱི་སྣང་ཞེན་དེ་དེ་ནི་གཙོ་བོ་དོར་དགོས་ཡ་ཅིག་དེ་ནི་དེ་ལྟར་འོ་དེ་འདྲའི་གི་ཐ་མལ་གྱི་སྣང་ཞེན་མེད་པའི་ཐོག་ནས་གསང་སྔགས་ལ་འཇུག་པ་ཅིག་དང་སྤྱིར་བྱང་ཆུབ་ཀྱི་སེམས་བསྐྱེད་པ། གསང་སྔགས་ལ་དེ་ནི་བླ་ན་མེད་པའི་དེ་ནི་དེ་གའི་དད་པ་ཡོད་པ། གསང་སྔགས་ལ་ཡིད་ཆེས་ཡོད་པ། འོ་དེ་འདྲའི་ཅིག་གི་གང་ཟག་ཅིག་གིས་དེ་ནི་གསང་སྔགས་ལ་འཇུག་གི་རེད་ཟེར། དེ་ནི་དབང་མེད་པ་ལ་ད་གསང་སྔགས་ལ་འཇུག་ཡ་མེད་རེད། དབང་མེད་ན་ནི་དངོས་པོ་མེད། བྱེ་མ་ཆུ་ལ་མར་མེ་ལྟར་ཟེར། མར་མེད་པ་ནང་བཞིན་གྱི་དེ་ནི་དངོས་གྲུབ་དེ་གང་ཚེ་དེ་ནི་དབང་མེད་པ་བྱས་ནས་སོ་སོ་ལ་དབང་གི་དེ་ནི་རྒྱན་འདྲ་པོ་དེ་འདྲ་མེད་པ་བྱས་ནས་གསང་སྔགས་ལ་དེ་འདྲའི་ཁྲིད་པའི་དེ་བྱས་པ་ཡིན་ན། དེ་ནི་བློ་རེ་གང་ཕྱིར་རྒྱུད་ལོང་ང་རྒྱལ་གྱིས་དེ་ནི་རེད། ད་ལྟ་གང་ཕྱིར་རྒྱུད་ལོང་ང་རྒྱལ་གྱིས་དེ་ནི་འཆད་པ་ཡིན་ན། དེ་ནི་དེ་དག་དེ་དེ་ནི་སློབ་དཔོན་དང་སློབ་མ་གཅིག་པ་དེ་ནི་དམྱལ་བ་རུ་འགྲོ་གི་རེད་ཟེར་འདུག་ཟེར་གསུངས་ཡོད། དེ་ལ་ད་གསང་སྔགས་ལས་དེ་ནི་དབང་གི་གལ་ཆེན་པོ་རེད། དབང་གི་ཚིག་ལ་ཐོབ་པ་ནི་དབང་ཐོབ་པ་ཙམ་གྱིས་དེ་ཕན་གྱི་ཡོད་མ་རེད། དབང་དུས་སུ་ཁས་བླངས་པའི་དེ་ནི་དམ་ཚིག་གི་སྡོམ་པ་དེ་ཚོ་གང་ག་ཚིག་བཞིན་དུ་སྲུང་དགོས་ཡོད་རེད། དེ་འདྲ་ཡིན་ཙང་ནི་ད་འདུལ་བ་ལ་ཆ་བཞག་ན་མི་རེད། དེ་གི་དམ་ཚིག་གི་སྡོམ་པ་གསུངས་པ་ལས་དེ་ནི་གཙོ་བོ་སློབ་དཔོན་ལ་དེ་ནི་དེ་བཤེས་གཉེན་བསྟེན་ཚུལ་ཡག་པོ་དགོས་ཡ། བཤེས་གཉེན་བསྟེན་ཚུལ་དེ་གཙོ་བོ་དེ་ནི་སྔགས་ལ་འབད། མདོ་གི་དེ་ནི་བཤེས་གཉེན་བསྟེན་ཚུལ་ལས་ཀྱང་བྱས་ནས་ཁྱད་པར་དུ་འཕགས་པ་དེ་འདྲ་དགོས་ཀྱི་ཡོད། དེ་ཡིན་ཙང་བཤེས་གཉེན་བསྟེན་ཚུལ་དེ་ཚོ་ཡག་པོ་དགོས་ཀྱི་ཡོད། དེ་ནི་བླ་མ་ལྔ་བཅུ་པ་ནས་གསུངས་པ་རེད། གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་སྦྱིན་དུ་གསོལ་ཏེ། དེ་ཡི་བཀའ་ལས་འགོངས་པ་ནི། རྩ་བའི་ལྟུང་བ་གང་ཀུན་ཤེས་ཟེར་ནས། འོ་དེ་ཚོ་གསུངས་ཡོད་རེད། དེ་ལྟར་ད་སློབ་དཔོན་གྱི་བཀའ་ལས་འགལ་བ་དེ་ཞེ་དྲག་གི་དེ་ནི་གསང་སྔགས་ལ་དེ་ནི་གནད་ཆེན་པོ་དེ་བརྩི་གི་ཡོད། དེ་ནས་ཡིན་ཙང་ནས་འདི་བ་ད་ངས་འདི་ཐུན་མོང་ནས་བྱས་པ་ཡིན་ན་ཅིག་དང་བླ་སློབ་ཚང་མ་དངོས་གནས་དྲང་གནས་ཅིག་སློབ་མ་ཚོ་ལ་ཆ་བཞག་ན་ཅིག་གལ་ཆེན་པོ། འདི་སློབ་དཔོན་ཡིན་ན་སློབ་མ་ལ་དེ་ནི་རྩ་བ་ཆེན་པོ་ཁག་པོ། འོ་འདི་ཚོ་དོ་སྣང་ཡག་པོ་བྱུང་། དེ་ཚོ་ལ་དེ་ནི་ད་ལྟ་ཡག་པོ་རེད་བསམ་གི་འདུག་འོ་དེ་ཡིན་ཙང་དེ་འདྲའི་ཅིག་དེ་ནི་དབང་ཐོབ་པའི་ཐོག་ནས་ནི་སྔགས་བླ་མེད་ལ་ཞུགས་པ། བླ་མེད་སྔགས་ལ་དེ་ནི་རིམ་པ་ད་གིན་ཟེར་ནས་རྒྱུད་སྡེ་བཞི་ཚུད་ཡོད་པ་རེད། དེ་རྒྱུད་སྡེ་བཞི་གི་ནང་ནས་ད་གོང་ན་རྒྱུད་སྡེ་གོང་ན་མེད་པ་བླ་མེད་ལ་ཞུགས་པ་ཡིན་ན། དེ་ནི་བླ་མེད་ཀྱི་དེ་ནི་ལམ་རིམ་པ་གཉིས། འོ་དེ་འདྲའི་སྒོ་ནས་ལམ་རིམ་པ་གཉིས་སྒོ་ནས་ལམ་རིམ་པ་གཉིས་ཀྱི་ད་གནད་འདྲ་མི་འདྲ་དེ་ནི་དཔེ་མང་པོ་ཅིག་སོ་སྐྱེ་ཕྲ་བ་ད་དེ་འདྲ་མང་པོ་ཞུ་གི་ཡོད་རེད། ཡིན་ན་ད་དེ་ཚོ་གི་དེ་འདྲའི་དེ་ཚོ་གང་གི་རྒྱས་བཤད་བྱེད་ལོང་མི་འདུག་དེ་ཡིན་ད་དེ་འདྲའི་གི་ཐོག་ནས་ད་ནང་བཞིན་གནང་དགོས་ཡ་ཅིག་གསང་སྔགས་ཟེར་མཁན་དེ་ཧ་ཅང་གི་ལས་སླ་པོ་ཅིག་ལ་དེ་འདྲའི་ཆགས་དགོས་ཡོད་མ་རེད། དེ་ཡིན་ད་དེ་གི་དངོས་གྲུབ་འགྲུབ་པ་ལ་ཨ་ནི་ཡིད་ཐ་མལ་གྱི་སྣང་ཞེན་དེ་དུས་རྟག་ཏུ་བྲལ་བ་ཅིག་དགོས་ཀྱི་ཡོད་རེད། དེ་ཐོག་ནས་དེ་ནི་ལམ་སྤྱི་ཚོགས་ནས་ཡར་མ་བྲིས་པ་བསྒོམས་ནས་ཨ་ནི་ཕར་ཕྱིན་ཐེག་པའི་གི་དེ་ནི་སྒྲིབ་པ་ཐམས་ཅད་པའི་ཚེ་འདི་ཉིད་ལ་སྤོང་ཐུབ་ཡ་དེ་དང་། ཕར་ཕྱིན་ཐེག་པ་ལ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཡ་དེ་ཚོ་དང་ཚེ་འདི་ག་རང་ལ་དེ་བསགས་ཐུབ་པ་ཅིག་གི་བྱུང་ན། ཨ་ནི་སྔགས་བླ་མེད་ཀྱི་ལོ་ལ་འདི་སངས་རྒྱས་པའི་ཚེ་དེར་འདི་ཟིན་ཡིན་པ་རེད།